རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། བོད་རྒྱལ་ལོ་2147 བོད་ཟླ་9 པའི་ཚེས་པ་20། ཕྱི་ལོ་2020 ཟླ་བ་11 པའི་ཚེས་5 གཟའ་ཕུར་བུའི་ཉིན་གྱི་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་2020 ལོའི་རྒྱལ་ཡོངས་འོས་བསྡུའི་གྲུབ་འབྲས་ལ་གཞིགས་ན། སྲིད་འཛིན་འོས་མི་སྐུ་ཞབས་ཇོ་བྷའི་ཌེན་ལ་རྒྱལ་ཁ་ཐོབ་པའི་ཕྱོགས་སུ་སླེབས་ཡོད་ཀྱང་། ད་ལྟའི་ཆར་འོས་བསྡུའི་འཐུས་ཚོགས་ཀྱི་འོས་བསྡུའི་གྲུབ་འབྲས་ཆ་ཚང་རྩིས་རྒྱག་ཐུབ་མེད་པ་རེད། ཨེ་པི་གསར་ཁང་གིས་འོས་བསྡུའི་འཐུས་ཚོགས་ཀྱི་འོས་ཤོག་རྩིས་རྒྱག་སྟངས་ལ་གཞིགས་ན། སྐུ་ཞབས་ཇོ་བྷའི་ཌེན་ལ་264 ཐོབ་ཟིན་པ་རེད། མངའ་སྡེ་ཁག་ཅིག་གི་འོས་བསྡུ་བརྒྱ་ཆ་100 ཐམ་པ་རྩིས་རྒྱུ་ལྷག་པའི་སྐབས་ཀྱི་གནས་སྟངས་ཤིག་ལ་རེད། གཟའ་མིག་དམར་ཉིན་མངའ་སྡེ་ཁ་ཤས་ཀྱི་ནང་ལ་འོས་བསྡུ་ལས་བྱེད་ཚོས་ཡི་གེ་བཏང་པའི་འོས་ཤོག་རྣམས་རྩིས་བརྒྱབ་བཞིན་ཡོད་པ་དང་། ཧྥི་ནིག་སི་རུ་འོས་ཤོག་ཁག་ཅིག་རྩིས་མེད་ཕྱིན་པའི་དཀྲོག་གཏམ་ཐོན་པའི་རྗེས་ལ། སྲིད་འཛིན་ཁྲོམ་གྱི་རྒྱབ་སྐྱོར་བ་མི་200 ཙམ་གྱིས་འོས་བསྡུའི་ལས་ཁུངས་ཀྱི་ཕྱི་ལོགས་ལ་མཚོན་ཆ་འཁྱེར་ནས་འཛོམས་འདུག་ཌི་ཊོ་རོའིཊ་རུ་འོས་ཤོག་རྩིས་རྫུན་མ་རྒྱག་གི་ཡོད་པ་གཞི་རྩ་མེད་པའི་བཤད་སྟངས་ཤིག་ཁྱབ་པའི་རྗེས་ལ། གཙོ་བོ་སྤྱི་མཐུན་ཚོགས་པའི་ཚོགས་མི་30 ཙམ་འཛོམས་པའི་འོས་བསྡུའི་ལས་བྱེད་ཀྱིས་འོས་ཤོག་རྩིས་སར་འཛུལ་མ་ཐུབ་པ་བཟོས་ཐུབ་པ་བྱུང་འདུག་གྲོང་ཁྱེར་གཞན་མང་པོའི་ནང་ལ་སྲིད་འཛིན་ཁྲོམ་ལ་ངོ་རྒོལ་བ་ཚོས་འོས་ཤོག་མུ་མཐུད་དུ་རྩིས་རྒྱག་དགོས་པ་དགོས་འདུན་བཏོན་བཞིན་ཡོད་པ་རེད། 2020 ལོའི་ཨ་མི་རི་ཀའི་རྒྱལ་ཡོངས་འོས་བསྡུ་ཚར་བའི་རྗེས་ལ། སྤྱི་ཚོགས་དྲ་རྒྱའི་ཐོག་ལ་འོས་བསྡུ་དང་འབྲེལ་བའི་གྲུབ་འབྲས་སོགས་ཀྱི་གནས་ཚུལ་ཁུངས་དང་ལྡན་པ་སྤེལ་ཆེད། སྤྱི་ཚོགས་དྲ་རྒྱ་ཚོང་ལས་ཁང་གིས་འོས་བསྡུའི་གནས་ཚུལ་ཐད་ལ་དོ་སྣང་བྱེད་བཞིན་པ་རེད་འདུག་འོས་མི་སོ་སོའི་ངོས་ནས་ཚོད་དཔག་ངང་ཁྱབ་བསྒྲགས་བྱས་པའི་སྐབས། ཕེ་སི་བུག་དང་ཊུའི་ཊར་སོགས་ཀྱི་དོ་བདག་གིས་ཁྲིམས་བཀོད་པའི་འོག་ལ། གསལ་བཤད་མཆན་བཀོད་དེ་གནས་ཚུལ་དེ་བདེན་པ་གང་ཡིན་གསལ་བཤད་བྱེད་ཀྱི་ཡོད་པ་རེད། དཔེར་ན། སྲིད་འཛིན་ཁྲོམ་གྱིས་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་མ་བྱས་པའི་སྔོན་ལ་ཁོང་ལ་རྒྱལ་ཁ་ཐོབ་པ་གནས་ཚུལ་སྤེལ་ཡོད་ཀྱང་། དེའི་འོག་ལ་མཆན་བཀོད་དེ་ད་ལྟའི་ཆར་འོས་བསྡུའི་གྲུབ་འབྲས་དངོས་སུ་གསལ་བསྒྲགས་བྱུང་མེད་པ་མཆན་བཀོད་ཡོད་པ་རེད། དེ་ནི་དེང་སྐབས་མི་མང་པོས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ནས་གནས་ཚུལ་ལྟ་ཀློག་དང་མཐོང་ཐོས་ཡོང་གི་ཡོད་པ་དང་། གནས་ཚུལ་གྱི་ཡོང་ཁུངས་ཚད་ལྡན་ཡིན་མིན་ལ་དོགས་པ་སྐྱེ་གཞིར་གྱུར་ཡོད་པ་དང་། བདེན་པ་མ་ཡིན་པའི་གནས་ཚུལ་སྤེལ་མཁན་ཡོད་པར་བརྟེན། དྲ་རྒྱའི་བརྒྱུད་གནས་ཚུལ་དང་བརྡ་ལན་ནོར་བ་མི་འགྲོ་རྒྱུར་སྤྱི་ཚོགས་དྲ་རྒྱ་ཚོང་ལས་ཁང་གིས་ཞིབ་བཤེར་བྱེད་ཀྱི་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨུ་རུ་སུའི་དད་ལྡན་པ་ཚོས་གསོལ་འདེབས་ཞུས་པ་བཞིན། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་བྱང་ཆུབ་སེམས་འགྲེལ་གྱི་བཀའ་ཆོས་གནང་ཡོད་པ་རེད། དེ་རིང་ནས་བརྩིས་པའི་ཉིན་གསུམ་གྱི་རིང་ལ་༸གོང་ས་མཆོག་གིས་རྒྱལ་བའི་ཕོ་བྲང་ནས་དྲ་རྒྱའི་ལམ་ནས་ཉི་མ་གཅིག་ལ་ཆུ་ཚོད་རེ་རེ་བཀའ་ཆོས་གནང་རྒྱུ་ཡིན་པ་རེད། གཙོ་བོ་བོད་སྐད་དང་གཞན་ཡང་རྒྱལ་སྤྱིའི་སྐད་ཡིག་མང་པོའི་ཐོག་ལ་སྐུའི་གསུང་སྒྱུར་བ་ཚོས་གསུང་སྒྱུར་ཞུས་པ་ཐད་ཀར་རྒྱང་སྲིང་བྱས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱར་གནས་ཚུལ་སྤེལ་བར་གཞིགས་ན། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་རྒྱ་རིགས་མཁས་དབང་ཞིག་གིས་མིང་རྒྱལ་རབས་ཀྱི་དུས་སྐབས་ནས་བོད་དེ་རྒྱ་ཁོངས་མིན་པའི་སྐོར་ལ་གཏམ་བཤད་དང་གྲོས་བསྡུར་གནང་འདུག་ཨ་རིར་གནས་སྡོད་རྒྱ་རིགས་མཁས་དབང་དང་གཙུག་ལག་སློབ་གྲྭའི་དགེ་རྒན་ཟུར་པ་ལིའུ་ཧན་ཞན་གྱིས་གཏམ་བཤད་དང་གྲོས་བསྡུར་གནང་པ་བརྒྱུད། ཁོང་གིས་རྒས་ཡོལ་གནང་པའི་རིང་ལ། བོད་ཀྱི་གནས་བབ་སྐོར་ཉམས་ཞིབ་གནང་སྟེ། གནའ་སྔ་མོ་ནས་བཟུང་བོད་དེ་ནམ་ཡང་རྒྱ་ནག་གི་མངའ་ཁོངས་མ་རེད་ཅེས་ཁ་བྱང་བཀོད་པའི་དཔེ་དེབ་ཞིག་ཕྱོགས་སྒྲིག་གནང་ཡོད་པ་དང་། ཁོང་གིས་བོད་རྒྱ་ཁོངས་མིན་པ་ཁུངས་ལུང་དྲངས་སའི་ཡིག་ཆ་རྣམས་ནི། རྒྱ་ནག་གཞུང་གིས་བོད་རྒྱ་ཁོངས་ཡིན་ས་ཁུངས་གཏུགས་ས་དང་གཅིག་པ་ཆགས་ཡོད་རེད་ཅེས་རྒྱ་རིགས་ཨ་རི་བ་ཤང་གིས་གསུངས་འདུག་རྒྱ་རིགས་མཁས་དབང་གིས་མིང་རྒྱལ་རབས་ཀྱི་ལོ་རྒྱུས་ཡིག་ཆ་ཞིག་གི་ནང་ལའོ་སི་དང་འབར་མ། ཐའི་ལེན་བྱང་ཕྱོགས་མིང་གི་ཁོངས་སུ་བརྩིས་ཡོད་པ་དང་། ཡང་བོད་ནི་ཉི་ཧོང་དང་ཀོ་རི་ཡ་བཞིན་ཕྱི་རྒྱལ་ཁབ་ཞིག་ལ་བརྩི་བཞིན་ཡོད་པའི་ཡིག་ཆ་དེ་ནི། ཡོན་རྒྱལ་རབས་དང་རྒྱ་ནག་སྤྱི་མཐུན་གྱི་དུས་རབས་ལ་པར་སྐྲུན་བྱས་ཡོད་པའི་རྗེས་ལ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བསྐྱར་དུ་པར་སྐྲུན་བྱས་ཡོད་རེད་ཅེས་བརྗོད་འདུག་སྤྱི་ཟླ་11 པའི་ནང་ཡུ་རོབ་རྒྱལ་ཁབ་འཇར་མ་ནི་དང་ཨི་ཊ་ལི། ཧྥ་རན་སི། དབྱིན་ཡུལ་སོགས་ཀྱི་ནང་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་ཆེ་རུ་ཕྱིན་པ་དང་བསྟུན། འགྲོ་འོང་བཀག་སྡོམ་གྱི་སྒོ་ཐེངས་གཉིས་པ་དེ་བརྒྱབ་ཡོད་པ་རེད། འགྲོ་འོང་བཀག་སྡོམ་ཐེངས་གཉིས་པ་བྱས་པ་དེ་ཟླ་བ་གཅིག་ཙམ་ལྷག་རྒྱུ་ཚོད་དཔག་བྱེད་བཞིན་ཡོད་པ་དང་། འགྲོ་འོང་བཀག་སྡོམ་ཐེངས་གཉིས་པའི་སྐབས་ལ། ནང་ནས་ལས་ཀར་འགྲོ་ཆོག་པ་དང་། སྨན་ཁང་དང་ཛ་དྲག་གི་ལས་དོན་གྱི་ཆེད་དུ་མི་རྣམས་ཕྱི་ལ་འགྲོ་ཆོག་པ་བཟོས་འདུག་ཌེན་མཱག་ནི་འཛམ་གླིང་ནང་སྲམ་གྱི་པགས་པའི་ཐོན་སྐྱེད་ཆེ་ཤོས་ཡོད་པའི་རྒྱལ་ཁབ་ཞིག་ཡིན་པ་དང་། ཉེ་ཆར་ཌེན་མཱག་གི་སྲམ་གསོ་ས་ཞིག་ནས་ཏོག་དབྱིབས་ནད་དུག་གི་རིགས་རྒྱུན་འགྱུར་བ་ཕྱིན་པ་ཞིག་རྙེད་ཡོད་པ་དེ་ནི་འགོས་པ་དང་ཁྱབ་པའི་ནུས་པ་ཡོད་པར་བརྟེན། སྲམ་17000 ཙམ་སྡེབ་གསོད་གཏོང་རྒྱུ་ཡིན་པ་དང་། ཌེན་མཱག་གི་སྲིད་བློན་ཧྥ་རེ་ཌེ་རིག་སན་གྱིས་ཏོག་དབྱིབས་ནད་དུག་གི་རིགས་རྒྱུན་འགྱུར་བ་ཕྱིན་པ་དེ་མེད་པ་མ་བཟོས་ན། ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་བཟོ་རྒྱུར་ཉེན་ཁ་ཆགས་རྒྱུ་རེད་ཅེས་བརྗོད་འདུག་མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།